ཨོ་ད་དེ་བོང་ང་ཨམ་ཆི་ཟེར་དུས་རེད། དང་པོ་ཟེར་དུས་མ་ནང་ན་ཁྲ་བོ་བཟོས། ཨ་ནི། ཨ་ནི་འདུག་འདུག་ཕྱིར་རོ། ད་སོ་སོ་བཟོ་སྟངས་ཡང་གནས་ཡོད་ད་ཡང་སི་ཊལ་འདྲ་མི་འདྲ་ཡོད་ད་ལོ། ཡང་ངའི་སི་ཊལ་ལ་བོར་ད་ཡང་ང་རང་ང་རང་སི་ཊལ་འདུག་ད། ཁྱོད་གཅིག་ལ་ཆོས་མ་ཤེས་ད། དེ་ནས་རོ། ད་དེ་འདྲ་ཅིག་འགྲིག་གོ་ད། ཨ་ཁ་ཅིག་ལོག་པ། དེ་ལ་དེ་ལ་ཨ་འདྲ་ཆུ་ཅིག་ཆུ་རོ། ཨ་འདི་ཚུར་སྦྱར་རང་ལག་པ་བརྒྱུད་རོ་ད་ནི་སྟོན། ད་ཕེ་ཆ་འདུག་ག་ད་ཨན་ཕེ་ད་ཅིག་ཆ་ད་ཕེ། བཀྲ་ཤིས་མི་ད། ར་ཉ། ར་ཉ། འདི་ར་ཉ་རེད། ར་ཉ་རེད། ཅི་ཟེར་ལ། ད་དེ་བོང་ང་ཨམ་ཅོ་ཨ་ནི། ཨམ་ཅོ་མ་རེད། བོང་ང་ཨམ་ཅོ། བོང་ང་ཨམ་ཅོ་ཨ་ནི་ཅང་ཤི་མི་གང་རེད་ཤག་གཟུགས་པོ་ཡག་པོ་ཞུས་ཤིག་སྐེད་པ་བཏབ་ཅག་ལ་ས་སྐེད་པ་བཏབ་ཅག་ཀོ་ཀོ་ཀོ་ལ་གི། ང་འགྲོ་དོ། འདོ་ཅི་ཁམ་འདུག་ཟོ་ནས་ག་སྐེད་པ་དུ་ལ། ཡེ་ད་ལོ་བོང་ང་ཨམ་ཅོ་ཟེར་རེད་ཤག་འདི་མོ་ཚང་མ་འདི། དེ་དེ་ལ་ཆུ་འདི་བཞུར་རོ། ཨ་ནི་འདི་འདུག་བྱེད་རོ། ཨ་ནི་འདི་ཧོབ་ཅིག་ད་སྦྱར་དགོས། དེ་ར་ནི་ཡག་པོ་སྦྱར་དགོས། ད་མིན་འདི་འདུག་སྦྱར་གི་ར། ཨ་འདི་འདུག་སྦྱར་ར། ཨ་ནི་འདི་ཧུབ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 ་ཟེར་ས། ཨ་འདི། འདི་ཏི་ཅིག་འཐེན་གོ། སྐེད་པ་ཆབ་ཏུ་བྱེད་དོ། ས་ཆ་ཆེན་པོ་མེད་ད་ང་ཚོ་དེ་ལ། ད་འདུག་བྱེད་ར་ལམ་སང་ཧ་ཅང་ལོག་དེ་ཨིན་ཆུ་རེད། ཨིན་ཆུ་ར། འདི། འོ་དེ་ངའི་ལའི་ཏི་འཐེན་པ་ལའི། ད་དེ། མ་ཚུགས་དང་མ་འབད། འོང་དུ། འདུག་ཆུ་རེད། འོང་དུ། འདུག་འདུག་འདུག་ཆུ་འདུག་ཨིན་ཆུ། འདི་སྟ་ར་མ་ཚུགས། བོང་བ་འགྲོ་ཆགས་ཀྱི་འདུག་ཨ། མ་མ་མ་ལྷབ་ལོ། ད་ད་ལམ་སང་ང་དེ་མི་གཅིག་ར་ཀོ་ཙི་ཁྱུ་དེ་ལམ་སང་ལས་ཆུ་དེ་ཁྱོད་སྣུམ་ཟུར་ལ་བླུག་ཨ། ཁ་ཅིག་འདི། ཡང་ས། ཧ་ཧ་མ་བླུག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 ་ཟུར་བླུག་རྐྱང་ཆ། ཟུར་ལ་བླུག་རྐྱང་ཆ། ང་ཚོ་ཟེར་མི་གཉིས་དགོས་རེད། མི་གཅིག་མི་གཅིག་དགོས་རེད། མི་གཉིས་དགོས་རེད། འདི་ག་རེད། ཨའི་འགྲོ་ཡ་ཀྲང་ལི་འདུག་ཨའི་བར་ཟར་གི་ཡ་བར་ཟར་གི་འདུག་དེ་འགྲོ་ཀྲང་ལི་འདུག་པིག་ཅར་ཅི་ཡ། ཡ། ཨའི་ལ་ཀོ་ཉི་མ་ཉི་མ་ཤ་ཀྲང་ལི་འདུག་ང་ཨམ་ཅོ་ཟོས་ར་ང་ཞི་ཅ་དྲན་སོང་། ཉི་མ་ཉི་མ་མི་བརྗོད་རུང་རྗེས་གྲོངས་ཚར། ང་ཚོ་བོང་ང་ཨམ་ཅོ་འདི་འགྲོ་ཡ། འབོར་ཏོ་རོ་ཞུ་སྐྱེ་ལི་འདུག་ཚིག་པ་ཁྱོན་ནས་མ་ཟ་རོགས་བྱེད། བོང་ང་ཨམ་ཅོ་སློབ་སྦྱོང་གལ་སྦྱང་ཡ་མ་རེད་ད། འདི་འབོར་ཏོ། འདི་ཁ་ཅིག་ད་བོང་ང་ཨམ་ཅོ་འདྲའི་འདྲ་ཞིག་རེད་ད། འདི་བོ་འདི་བོ་ད། དེ། ཕ་ཡུལ་ལ་འདྲ་ཡོད་རེད་ད། སྙིང་རྗེ་མོ་དེ་གཅིག་རྡིབ་རེད་ཀྲང་ཀྲང་རེད་གཅིག་ཡར་དེ་རེད། ཇོག་རེད་ཤག་དེ་རེད་ད། ཇོག་རེད་ཤག་དེ་རེད་ད་ཡ། ཨོ། ཉམས་མྱོང་ཡོད་མ་རེད་ང་ཚོ། ཡ། ནམ་རྒྱུན་ན་བཟོས་འོང་མ་རེད་ང་ཚོ། བཟོས་འོང་མ་མིན་ན་ཨོ་ཌར་སྤྲད་འོང་རོ། ང་ཚོ་ནམ་རྒྱུན་ན་ཉོ་འོང་རེད་ཡ་མི་འགྲམ་ནས། ད་ད་རིང་ང་ཚོ་བཟོས་རེད། ཨ་ནི་བཟོས་ཙམ་པ་ལ་ཚང་མ་འཇོག་སོ་ཤེབ་འདྲ་མ་རེད་ལི་དོན་ཚང་མ་ལ་གོང་པ་མ་ཚུགས་རོགས་བྱེད། ཨ་ནི་པཱ་ལགས་ཡག་པོ་རྒྱལ་ཨ་པཱ་ལགས་ཡག་བཟོས་རེད། ངུ་ཅི་ད། རྒྱ་གར་ལ་ཡག་པོ་བཟོས་ཡོད་ར་པཱ་ལགས། ཉི་མ་ཉི་མ་ཏིས་ཏེ་བཟོས་མྱོང་རོགས་པ་དེ་འདྲ་བྱེད་མྱོང་བཟོས་ད་མ་མྱོང་དམིགས་བསལ་གྱི་རོ། ང་ཚོ་བོང་ང་ཨམ་ཅོ་འདི་ར་ཡ་འབོར་ཏོ་ཀྲང་ངེ་འདིར། མ་ཟད། ཨ་ཡོ་ཨའི་པིག་ཅར་ཇི་ཡོ་ཨ། སྙིང་རྗེ། འབོར་ཏོ་ཀྲང་རེད་ཚང་མ། བོང་ང་ཨམ་ཅོ་མ་རེད་ད། སྟག་གི་ཨམ་ཅོ་རེད། སྟག་གི་ཨམ་ཅོ། སྟག་གི་ཨམ་ཅོ་རེད་བྱ་འོ་ཡ། སྟག་རླུང་ལངས་དུས་ཨམ་ཅོ་གཅིག་མར་ཉལ་གཅིག་ཡར་ལངས་གི་རོ་དེ་འགྲོ་རེད་ད། ཨ་ནེ། ཙི་མ་ལེ་མི་ཡ། ད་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 ཟེ་མོ་ནེའུ་གསུམ་པ། ཧྲ་གང་ཅིག་ཅན་ད་ལེ་ཡོང་དེ་རྒྱུ་རི་དེ་ཡིན་ཤི་ད། ཨོ་ཨིས་ཀི་ལེ་མ་ར། ག་གི་འདུག་ས་ག་གི། ཨ་ནི་དེ་འདི་ཁ་ཟས་བཟོས་ལ་ཨ་ནི་པ་ཨ་ནི་སྐྲ་ཤ་འདུག་ཨ་མིན་པ་སྐྲ་ཤ་འདུག་ལ་འདི་ཤ་པ་ཉག་ཤ་ཤ་ཤ། དེ་ཡོང་ཚོ་འདི་ག་རེ། ཁ་ཟས་བཟོས་ར། ཁ་ཟས་དེ་འདྲ་གོང་ཅིག་ཤ་ས་རོ་ཅིག་འདི་ཕྱིན་བཟོས་རེད། ཨ་རེ་ལེ་བོང་ང་ཨམ་ཅོ་ཚང་མ་ར་ཡན། འབོར་ཏོ་འབོར་ཏོ་བཏང་གི་འདུག་ཨ་ཡིན། བོང་ང་ཨམ་ཅོ་ཁ་བྱང་ནོར། བོང་གུ་ཨམ་ཅོག་མར་ཤ་ལ་ཡིན་ཀྱང་། ད་དེ་ལ་ནི་ཚུར་སྦྱར་འགྲོ་གི་དེ། བོང་གུ་ཨམ་ཅོག་ད་གར་ཆེ་དོ། བོང་གུ་ཨམ་ཅོག་ཡོད། ཨའི་པིག་ཅར་ཡོད། བོར་དོ་ཆེ་དོ་ན་ཚ་དེ། བོང་གུ་ཨམ་ཅོག་མ་ད་ར་ཨམ་ཅོག་ཨ་ཇུ་ད་ཚང་མ་ཚར། ཀེམ་ར་མེན་ག་རེ་སྣུམ་ན་འཛུལ་རོ་འཛུལ་རོ་བྱེད། སྣུམ་ན་འཛུལ་རོ་འཛུལ་རོ་བྱེད་ཀེམ་ར་མེན། ཚེ་པའི་ང་ཚོ་ཅི་ཡོད་ར་ད་ད་འབར་རྫ་གི་སྐྱོ་རོ། ཨའི་ཡོ་ཨའི་ཨའི་ཐི་བུ་དི། ཧེ་ད་ད་ཧེ། ཨ་ཙི་ཁ་ཤས་རེད། སྣུམ་འདྲ་པ་ལས་འགྲོ་ཤི་ཀེ། སྣུམ་འདྲ་པ། སྣུམ་འདྲ་པ་ལས་འགྲོ་ལ། མིང་སེ་རྒྱ་ཁྱོད་ལ་ཁ་སང་སྣུམ་འདྲ་པ་ལས་གཅིག་སྐྲག་སྟེ་གཅིག་སྤྲད་དགོས་ཀྱང་སྐྲག་པོ་སྐྲག་པོ་ཞུ། འོ་དེ་འདྲ། རང་ལུས་མི་འདུག་རང་ལུས་མི་འདུག་འགྲོ་འགྲོ་ལ་མི་འདུག་ད། བུ་མོ་ལ་ཡག་པོ་བཟོས་ཤག་ཡག་པོ་བཟོས་ཤག་མུ་མཐུད་ནས་བཟོ་རོགས་བྱེད། Say hi. ཡག་པོ་བཟོས་ཤག་ཁ་ཤས་བཞག་དཀོན་མཆོག་ལ་ཨ་ནི་ཁ་ཤས་ཅིག་ཕུལ་ཡ་རེད། ད་དེ་ངེད་ཀྱི་བཟོ་རྒྱུ། ད་ཨ་མ་ཡི་པ་ཅིག་གི་འདུག་འདི་ཚོ་ནི་ཏི་ཤིན་ཤིན་ཅིག་ལྷག་རྒྱུ་འདི་ཚོ་ངས་རུ་རུ་བཟོས་བྱས་པ་དེ། ཞིམ་པོ་རེད། ཀ་རབ་ཀ་རབ་ལ་ནི་ཟ་ཡོད་རེད། ད་ང་ཚོ་ཨེ་འདྲ་ཆགས་སོང་། དེ་རིང་ང་ཚོ་ཁ་ཟས་མང་པོ་བཟོས་རེད། ཨེ་འདྲ་ཕྱིན་ད། མང་པོ་ཆགས་སོང་། ད་ཀ་ལ། པ་ལ་ཁ་ཅིག་སྐོར་ད། ད་ལྟ་རྒྱ་ཡིག་ལོན་དུས། རྒྱ་དེ་སོང་། མི་རིགས་དང་མི་ཧའུ་ཡོ། ད་ནི་ཞུ་གི་ཆེ་ར་འདི་མང་ཆེ། མི་ཟེར་ན་ར་དུང་ཅག་པའི་རིགས་དང་མི་ཧའུ་ཡོ། ཧའུ་ཡོ་ཤི། ཁོ་ཚོ་ལྟ་ནི་འདུག་ར་ནི་ཁ་ལི་ཁ་ལི། ལྟ་ནི་མ་རེད། དྲང་མོ་བེ་དུ་གེ་ཆེ་ལོ། རྒྱ་ད་སེ་ཤེ་ཁོ་ན་རྒྱ་ན་འདུག་གོ། ཚོང་ཁོ་མ་ར་སྐད་ཁོ་མ་ར་སྐད་འོ་ར། ཚང་མ་སྐད་ཁོ་རེད། ཁ་ནས་སྐད་ཤེས་འོ་ར། མི་རོ། རི་ན་པེ་ཏོག་ཙ་རི་ཡུ་ཙ་འོ་ཡ། ལ་མ་ཆ་ན། ཁ་མི་མ་འོ་ན། ད་རེ་ཉི་མ་ཉིན་གང་གང་འགྲོ། ང་འདི་མང་ང་ཆེ་དགོན་པ་ཆེ་ག་མེ་ཏོག་ན་ཚང་མ་གང་འདུག་ཨ་ཆུ་ཐ་མ་ལ་གང་འདུག་ཧ་ལོ། ད་ང་ནང་སླེབས་ཚར་ཟིན་ར། ཨོ་ཨ་ནི་ད་དགུ་ཐུག་ཉིན་མོ་ཡིན་ཙང་ཨ་ནི་ཨ་མ་དེ་རིང་དགོང་དག་དགུ་ཐུག་བཟོས་པ་རེད། ཨ་ནི་གཏུབ་ནས་བཞག་ཞིག་ཚང་མ་གྲ་སྒྲིག་ཡོད་ར། འདི་པཱ་ལགས་ཀྱིས་བཟོས་རྒྱུ་རེད། ཞོགས་ཀས་ང་ཚོ་ད་བཟོས་ཆོག་ཆོག་བྱས་ནས་བཞག་ཨ་ནི་འོ་དེ་གི་རེད། པཱ་ལགས་ད་ལ་འགྲོ་ཡ། ལ་ཨ་ནི་པཱ་ལགས་དགོང་དག་ལེབ་ལི་རེད། ཨ་ནི་འོ་དེ་གི་པཱ་ལགས་ཁོ་རང་རྗེས་ལ་དགུ་ཐུག་ཟ། ཨ་ནི་པཱ་ལགས་དགུ་ཐུག་བཏུང་། ཨ་ནི་ཚང་མ་ལོ་གསར་ལ་ཨེག་སའི་ཊིང་ཡོད་ཀྱི་རེད། མང་ཆེ་རྒྱ་གར་ལ་ཡོད་མཁན་དེ་ཚོ་ར། ཕྱི་རྒྱལ་ཡོད་མཁན་དེ་ཚོ་ད་ཨེ་འདྲས་རོ་ར་ད་ཧ་ལོ་རེད། གལ་ཆེ་ཡོད་མ་རེད། ད་ནང་ལ་ཕྲུ་གུ་ཅིག་སྤུན་ཀྱག་མཉམ་དུ་ཨེ་འགྲོ་དང་བྱས་ནས་སྐྱིད་བཏང་ཡོད་ན་ཡོད་རེད། ཨེ་འདྲས་འགྲོ་རེད་ཡ། ང་ཚོ་ནི་ཁར་ཀུ་བྱས་མ་རེད་ལོ་གསར་ལ། ཡ། ཡིན་ནི། ཡག་པོ་བརྫིས་ཤག་པཱ་ལགས་སྐམ་པོ་སྐམ་པོ། པཱ་ལགས་ཀྱིས་བཟོས་འགྲོ་ད་ལས་ཀ་ང་ལས་ད་དངོས་གཅིག་པོ་ཤག་འཁྱག་པ་ཆགས་དེ་ད་དཀོན་མཆོག་ད་ད། ལག་པ་ན་གི་འདུག་ན་གི་འདུག་ལག་པ་ན་གི་འདུག་དེ་ཁར་གནམ་གཤིས་དེ་གྲང་ངར་ཞིག་འདུག་ར། ཨོ་ད་དེ་ག་ཅི་བྱེད་དེ་འདུག་ཨ་མ་ཤ་བཙོས་དེ་ཤ། ཤ་དེ་བཙོས། ཨ་ནི་དེ་བླུག་ག་རེད། དེ་རིང་ལ་ཁུ་ཉོ་ཡ་ཚན་པ་ཅིག་ཤག་ང་ཚོ། ལ་ཁུ་མི་འདུག་ལ་ཁུ་མེད་ནི་ཟེར་རེད། ཤ་ཡག་པོ་ཉོས་ཤག་ཨ་ནི། ཨོ་ད་དེ་ཤ་ཆུ་བླུགས་བཙོས་ནས་བཞག་བཞག་རེད་ཡ། སྐར་མ་15་ཨ་མ་ཡིས་བཙོས་བཞག་སོང་། ཨ་ནི་ད་ད་ལྟ་དེ་བླུག་ག་རེད་ཤག་ཚོད་ན་རོགས་ཐུག་ཡས་བཀྱག་ནས། འདི་ཚོ་ཨ། འདི་ཚོ་ཚོད་རོགས་ཡིན་ཚད། ད་ལྟ་ས་གདིང་ས་བུ་ར་མ་ལྟ་དང་མ་བ་གཏིང་ལ། ཚོད་ན་ཡང་ཡང་བཀྱག་ལས་བུ་ར། ཨ་ནི། སྣུམ་བླུགས་རེད་འདི་ན། སྣུམ་བླུགས་ན་དངོས། ཨ་ཡ་ར། ནོ་ཧའི། པ་ལག་ཡོད་ན་ཡག་པོ་འདུག་པ་ལག་ཡོད་ན། ཀྲིཤ་ན་བུ་ལྟ་བུ་ར། དེ་ད་ཚོད་ལུས་ཡོད་ས་རེད། ཁོ་ཡ་བཀྱག་གི་འདུག་ཨ་མ་ལ་ཤི་བ་ཨ་མ་ཡི་ལབ་པ་ནང་བཞིན། ནང་བཙོང་ལུས་རེད་པ། བཙོང་ལོ་མ་རེད། བཙོང་ལོ་མ་ད་ལྗང་གུ་ལྗང་གུ་འདུག་དེ་བཙོང་ལོ་མ་རེད། དཔེ་ཚད་མིན་ས་རེད། ཨོ། ཞིམ་མྱོང་ཆ་ཤི། ཨ་ནི་པར་ནང་འདི་ཞིམ་མྱོང་མཐོང་། I mean བི་ཌིའོ་ག་ར་ཨ་ནི་མཐོང་མི་འདུག་དངོས་གནས་འདི། ཡ། ཞིམ་མྱོང་འདུག་ནས་འདི། ད་ཨ་མ་ཡི་ཐུག་པ་དང་འདི་ཚོ་ག་རེ་ཡིན་ན་ཡང་མང་པོ་དཔེ་བཟོས་རེད། ག་ཅི་ལབ་ན་ཨ་མ་ཐུག་ལ་ནི་དགའ་བོ་རེད་ཡ། ཞོགས་ཀས་བཏུང་ཡ་ལ་ར། ཞོགས་ཀས་བཏུང་གི་ར་ཞིམ་པོ་དང་མ་གཞི་ནས་ཚ་བོ་ཚ་བོ་བཟོས་ར་པཱ་ལགས་ཡི་བཏུང་གི་རེད། ཚང་མ་དགའ་བོ་ར། ནི་ཤིང་ང་ངས་འདི་ཞེ་དྲག་བཏུང་མེད། ཨ་ནི་བཏུང་ག་བཏུང་མེད། ལ་ཁུ་བླུགས་ན་ཞིམ་པོ་དཔེ་ཡོད་རེད། ཁྱེད་ཚོ་ཡང་དགའ་བོ་བྱེད་ཀྱི་འདུག་ཨ་མ་ལ་ཁུ་བླུགས་མེད། ཡ་ང་ལ་ཁུ་འདི་དགའ་བོ་ཞེ་དྲག་མེད་ཡ། ལ་ཁུ་ཚང་མ་སྟོན་གྱི་ཡོད་ང་ཨ་མ་གིས་ཨ་མ་དང་པཱ་ལགས་ལ་ཡ། ཡེ་ཤེས་དང་སྡུག་ཏག་ཏག་ལ་ཁུ་བླུགས་ར་ནི། ཨ་ཡོ། ཡ། ང་སྔོན་མ་ཀི་མར་སི་ལ་ང་ཐུག་པ་ཡོད་དགོས་བྱས་སི་ཀི་མར་སི་ལ་ཡ་ང་ཐུག་པ་བརླག་སོང་ང་དགོས་ཚུགས་མ་སོང་། ཁྱོད་ཉི་མ་དང་པོ་དང་པོ་དང་ལ་ཐུག་པ་ཡ་ཡོད་བཏུང་ག་བྱེད་འདུག་ཡ་ང་ཡོད་མང་བཏུང་ཡིན་ང་ཁ་ར་ཅི་ལ་མི་ཐུག་པ་འཐུང་ར་མི་ཐུག་ཏི་གེ་འགྲོ་མི། ང་ཚོ་ཡི་བཏུང་ཡ་ཉོ་ཡ་བྱས་སི། ཨ་ཡོ། དང་པོ་དང་ཤི་བཏུང་ག་བྱེད་འདུག་ར་ཐུག་པ། ང་ཧ་མ་སི་ཁ་ཅི་ཡིན་ན་ང་ཡོད་ཐུག་པ་དགའ་བོ་ཆགས་སོང་ང་ཀི་མར་སི་ལ་ཨ་མ་ཁྱོད་རེད། ཨ་མ་ཁྱོད་བཏུང་དེ་ར་ང་ཡོད་དགའ་བོ་ཆགས་སོང་ང་དྲང་པོ་བཤད་ན་ཡོད་ར་འདི་ནས་ང་ཧ་མ་སི་ཡང་བརླག་སོང་དགའ་བོ་དེ་ཧ། ཨོ། ལོ་སེ་ར་སི་གེ། ཨོ་ད་ང་དགུ་ཐུག་བླུགས་ས་ཡིན་ར། ང་ཏིས་མེ་ཏོག་བླུགས་མེད། ང་ཁ་ཅིག་ན་ན་སེང་ཅི་རང་ཏིས་ཟ་ཡིན་པ། ཨ་ནི་འོ་དེ་མང་པོ་ཟ་ཐུབ་ས་མ་རེད། དགུ་ཐུག་མཉམ་དུ་དེ་ཨ་ཅར་ཏིས་ཅིག་བླུགས་ཡིན་པ་ཞིམ་པོ་འདུག་མཉམ་དུ་ལྟད་མོ་ལྟ་ཡི་ལྟ་ཡི། ཝི་ལོག་ཅིག་ལྟ་ཡིན། ཡ་ཡ་ད་དེ་རིང་ག་ཅི་བི་ཌིའོ་འདི་ཨ་ནི་ད་རང་རེད། ཨ་ནི་མཐའ་མ་བར་དུ་ལྟ་བ་དེ་ལ་ཚང་མ་ལ་ནི་ཐུགས་རྗེ་གནང་ལ་ཡིན་ར། ཨ་ནི་གལ་སྲིད་བི་ཝར་གསར་པ་ཡིན་ན་ཨ་ནི་ངས་ཅིག་ནི་སྔོན་མ་ཅིག་བི་ཌིའོ་འདི་མང་པོ་ཡོད་རེད། ཨ་ནི་ཚང་མ་ལ་ལྟ་རོགས་བྱེད། ཨ་ནི་ཇོག་ཚོ་དང་ཨ་ནི་ཁ་ལོ་ར། ཚང་མ་ཡོད་ར། ཆོ་ལོ་འགྲོ་རྒྱུ་དང་འདི་ཚང་མ་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། འདི་ནི་ཁ་ར། ཅིག་དགོས་དེ་ཡོད་རོ། ཡ་འདི་ཆི་འུ་འདུག་ཡ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ནེག་སི་ཝི་ལོག་དེ་ལ་མཇལ་ཡོང་། ཨ་ནི་ཡོང་མཐའ་མ་དེ་ཁ་ལ་ཡིན་ན་ལའིཀ་སབ་སི་ཀ་རའིབ་ཤེར་གང་མང་མང་བྱེད་རོགས་བྱེད། ཨ་ནི་བྱུང་ན་ཨ་ནི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་མ་བྱུང་ན་འགྲོ། ཡ་ཡ་ནི། ད་ང་ཚོ་ལོ་གསར་སླེབས་རོགས་ར། ལོ་གསར་ལ་ནི་ངེད་ཀྱིས་ནི་གང་མང་མང་བི་ཌིའོ་བླུགས་ཡ་ལ་ནི་ཐབས་ཤེས་བྱེད་དགོས་ལ་ཡིན། ཡ་ཡ་ནི་ནེག་སི་ཝི་ལོག་དེ་ལ་མཇལ་ཡོང་། བའི།